ཆོས་ལ་བཏང་དགོས་པའི་ཚད་མ་དེ་བདེན་གྲུབ་ལ་རྟེན་འབྲེལ་དགོངས་གཞི་ཚད་མ་དེ་ཡིན་པ་སོང་། ས། དེ་ལ་ཆོས་ཀྱི་རྣམ་དག་དེ་ཡིན། དེ་འདྲའི་ཀུན་གཞི་གི་རྣམ་དག་དེ་ཆོས་ཅན། བདེན་གྲུབ་ལ་རྟེན་འབྲེལ་དགོས་པའི་ཕྱིར། དགོས་པའི་ཕྱིར། རྟགས་མ་གྲུབ། མ་གྲུབ་ན་དེ་འདྲའི་གི་ཆོས་ཀྱི་རྣམ་དག་དེ་ཆོས། བདེན་གྲུབ་ལ་རྟེན་འབྲེལ་མི་དགོས་ཀྱི་མེད་པ། དགོས། ཤ་ཟོ། འོ་ན་དེ་འདྲའི་གི་ཀུན་གཞི་གི་རྣམ་དག་དེ་ཆོས། རྟེན་འབྲེལ་ལ་བདེན་གྲུབ་དགོས་ཀྱི་མེད་ཕྱིར། རྟེན་འབྲེལ་ལ་བདེན་གྲུབ་དགོས་ཚུལ་མེད་པའི་ཕྱིར་ཟེར་ཏེ། བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཕྱིར་ག་རེ་ཡིན། བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཕྱིར། དེ་འདྲའི་གི་རྗེས་ཁྱབ་གྲུབ་གསུངས་ས་གི་ཚིག་གི་བརྗོད་རོགས། དེ་གི་ག་རེ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་དེ་ག་རེ་རེད། དཔེར་ན་ང་ཚོ་དེ་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྟེང་དུ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་དེ་རེད། ད་མེ་ལོང་ནང་གི་བྱད་བཞིན་གྱི་སྟེང་དུ་ཡ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ། ཁྱབ་པ་མ་བྱུང་། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ། དེ་ནི་ལྟོ། ལྟོ་བ་དང་འདུག། ལུས་ལ་ཀུན་གཞི་ཆོས་ཀྱི་རྣམ་དག་དེ་ཆོས། ཅི་ཕྱིར། ལྟོ་བ་ཐལ། ཅི་ཕྱིར། རྟགས་མ་གྲུབ། ཡ་ཚར། ཀུན་གཞི་གི་རྣམ་དག་དེ་ཆོས་ཅན། མེ་ལོང་ནང་གི་བྱད་བཞིན། ཅི་ཕྱིར། ཀུན་གཞི་གི་རྣམ་དག་དེ་ཆོས། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ། ཅི་ཕྱིར། ལྟོ་བ་དང་ཅི་ཕྱིར། དེའི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་ཡང་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ་རྟོགས་སོང་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་མེད་པ་ཆགས། ཆགས་ཐལ། དེའི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ་ངོས་བཟུང་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བདེན་གྲུབ་མ་ཡིན་པ་རྟོགས་པ་ཤེས་ཕྱིར། ཁྱབ་པ་མ་བྱུང་དེ་རྟོགས་དགོས། ཡོད་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བདེན་གྲུབ་མ་ཡིན་པ་རྟོགས་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ཡོད་པ་མ་ཁྱབ། དེ་ཆོས། ད་ཆོས་ལ་བཏང་དགོས་པའི་ཚད་མ་དེ་བདེན་གྲུབ་ལ་རྟེན་འབྲེལ་དགོངས་གཞི་ཚད་མ་དེ་ཡིན་པ་སོང་། ས། དེ་ལ་ཀུན་གཞི་ཆོས་ཀྱི་རྣམ་དག་དེ་ཡིན། དེ་འདྲའི་ཀུན་གཞི་གི་རྣམ་དག་དེ་ཆོས་ཅན། བདེན་གྲུབ་ལ་རྟེན་འབྲེལ་དགོས་པའི་ཕྱིར། དགོས་པའི་ཕྱིར། རྟགས་མ་གྲུབ། མ་གྲུབ་ན་དེ་འདྲའི་གི་ཆོས་ཀྱི་རྣམ་དག་དེ་ཆོས། བདེན་གྲུབ་ལ་རྟེན་འབྲེལ་གཉིས་ཀྱི་མེད་པ། དགོས། ཤ་ཟོ། འོ་ན་དེ་འདྲའི་གི་ཀུན་གཞི་གི་རྣམ་དག་དེ་ཆོས། རྟེན་འབྲེལ་ལ་བདེན་གྲུབ་དགོས་ཚུལ་མེད་ཕྱིར། རྟེན་འབྲེལ་ལ་བདེན་གྲུབ་དགོས་ཚུལ་མེད་པའི་ཕྱིར་ཟེར་ཏེ། བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཕྱིར་ག་རེ་ཡིན། བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཕྱིར། དེ་འདྲའི་གི་རྗེས་ཁྱབ་གྲུབ་གསུངས་ས་གི་ཚིག་གི་བརྗོད་རོགས། དེ་གི་ག་རེ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་དེ་ག་རེ་རེད། དཔེར་ན་ང་ཚོ་དེ་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྟེང་དུ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་དེ་རེད། ད་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་ཡ་བདེན་གྲུབ་ལ་རྟེན་འབྲེལ་དགོས་ཚུལ་མེད་ཕྱིར། ཁྱབ་པ་མ་བྱུང་། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ། དེ་ནི་ལྟོ། ལྟོ་བ་དང་འདུག། ལུས་ལ་ཀུན་གཞི་ཆོས་ཀྱི་རྣམ་དག་དེ་ཆོས། ཅི་ཕྱིར། ལྟོ་བ་ཐལ། ཅི་ཕྱིར། རྟགས་མ་གྲུབ། ཡ་ཚར། ཀུན་གཞི་གི་རྣམ་དག་དེ་ཆོས་ཅན། མེ་ལོང་ནང་གི་བྱད་བཞིན། ཅི་ཕྱིར། ཀུན་གཞི་གི་རྣམ་དག་དེ་ཆོས། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ། ཅི་ཕྱིར། ལྟོ་བ་དང་ཅི་ཕྱིར། དེའི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་ཡང་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ་རྟོགས་སོང་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་མེད་པ་ཆགས། ཆགས་ཐལ། དེའི་སྟེང་དུ་བདེན་གྲུབ་དང་རྟེན་འབྲེལ་གཉིས་ཀྱི་མེད་པ་ངོས་བཟུང་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བདེན་གྲུབ་མ་ཡིན་པ་རྟོགས་པ་ཤེས་ཕྱིར། ཁྱབ་པ་མ་བྱུང་དེ་རྟོགས་དགོས། ཡོད་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བདེན་གྲུབ་མ་ཡིན་པ་རྟོགས་ན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ཡོད་པ་མ་ཁྱབ། དེ་ཆོས། ཆོས་ཅན། འོ་ལགས་སོ། དེ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གྱི་སྟེང་དུ། འོ་ལགས་སོ། རྟེན་འབྲེལ་ལ་བར་དུ་ངོ་བོ་ཉིད་ཀྱིས་སྟོང་པའི་ཁྱབ་པ་རྟོགས་ཕྱིར། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ། འོ་ཡ། རྟེན་འབྲེལ་ལ་གང་དང་ངོ་བོ་གྲུབ་པའི་སྟོང་། ལྟོ་བ་དང་ལྟོ། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན། གང་དང་ངོ་བོ་གྲུབ་པའི་སྟོང་། ལྟོ་བ་དང་། དེ་དང་། ཨ་ན་དེ་རྟགས་དེའི་གི་མཐུན་དཔེ་ཡང་དག་ཡིན་ན། ཁྱོད་ཀྱི་སྟེང་དུ་ཐུབ་པ་ར་བ་གྲུབ་ནས་ཀྱི་ཆགས་ཐལ། རྟགས་དེའི་མཐུན་དཔེ་ཡང་དག་ཡིན་ན་ཟེར། རྟགས་དེའི་མཐུན་དཔེ་ཡང་དག་ཡིན་ན། ཁྱོད་ཀྱི་སྟེང་དུ་ཐུབ་པ་ར་བ་གྲུབ་ནས་ཀྱི་ཆགས་ཐལ། འདུག། འདུག། ད་ཡིན་པ་ད་ཡིན་པ། ཕ་ཡུལ་གྱི་པཎྜི་ཏ་ཆེན་པོ། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཡིན་ཏེ། དབུ་མ་འཇུག་པ་ལས། གང་ཟག་འདི་དག་དེ་ཡི་དོན་མེད་ཀྱི། འཇིག་རྟེན་རབ་ཏུ་གྲགས་པ་ཡོད་ཅི་ཞིག། ཁྱབ་པ་མ་བྱུང་། བདག་གིས་མི་དེ་མཁྱེན་བཞིན། བཀའ་ཡི་ཆོས་ལ་དྲི་བཞིན། ཡང་དག་ལྟ་ལ་མཁས་གྱུར་པའི། བདག་གོ་རྟག་ཏུ་སེམས་ཅན་རྣམས། བྱམས་པའི་བརྩེ་བ་ཕན་ཕྱིར། ཐེག་པ་གསུམ་ལ་རབ་མཁས་པའི། ཁྱོད་ཀྱིས་ཆོས་བཞིན་སྤྱད་གྱུར་ཅིག། བདག་ངན་བདག་བཤེས་གྱུར་པ་རྣམས། སེམས་ཅན་ལྟ་ངན་ལས་བསྒྲལ། ཡང་དག་ལྟ་ལ་མཁས་གྱུར་པའི། ལུས་དང་ལམ་འབྲས་ཡི་ཚོགས་གཉིས་ལ། བརྟེན་ནས་བྱ་བ་ལོག་སོགས་བྱ་བ། ངན་པ་ཡི་རིགས་པ་སྒྲུབ་བྱེད། འདི་ཡང་ལས་འཇུག་དུས་འཇུག་པའི་རྒྱུ། བྱམས་པའི་བརྩེ་བ་ཕན་ཕྱིར། ཐེག་པ་གསུམ་ལ་རབ་མཁས་པའི། ཁྱོད་ཀྱིས་ཆོས་བཞིན་སྤྱད་གྱུར་ཅིག། བདག་ངན་བདག་བཤེས་གྱུར་པ་རྣམས། སེམས་ཅན་ལྟ་ངན་ལས་བསྒྲལ། ཡང་དག་ལྟ་ལ་མཁས་གྱུར་པའི། ལུས་དང་ལམ་འབྲས་ཡི་ཚོགས་གཉིས་ལ། བརྟེན་ནས་བྱ་བ་ལོག་སོགས་བྱ་བ། ངན་པ་ཡི་རིགས་པ་སྒྲུབ་བྱེད། འདི་ཡང་ལས་འཇུག་དུས་འཇུག་པའི་རྒྱུ། བདག་གིས་མི་དེ་མཁྱེན་བཞིན། བཀའ་ཡི་ཆོས་ལ་དྲི་བཞིན། ཡང་དག་ལྟ་ལ་མཁས་གྱུར་པའི། བདག་གོ་རྟག་ཏུ། ད་ཡི་ཆོས་ལ་བཏང་དགོས་མི་བཏང་དགོས་ཀྱི་ཚད་མ་དེ་ཡས། བདེ་འགྲོ་ལ་རྟེན་འབྲེལ་དགོས་ཀྱི་ཚད་མ་དེ་ཡིན་པ་ཚོ། ས། ད་ལྟ་ཤི་གི་ན་ད་དེ་ཡིན། དེ་འདྲའི་སྐོར་ཤི་གི་ན་ད་དེ་ཆོས་ཅན། བདེ་འགྲོ་ལ་རྟེན་འབྲེལ་དགོས་པའི་ཕྱིར། དགོས་པའི་ཕྱིར། རྟགས་མ་གྲུབ། མ་གྲུབ་ན་དེ་འདྲའི་གི་ཤི་གི་ན་ད་དེ་ཆོས། བདེ་འགྲོ་ལ་རྟེན་འབྲེལ་མེད་ཀྱི་དེ་མེད་པ། དགོས། ཤ་ཚོ། ཨ་ན་དེ་འདྲའི་གི་སྐོར་ཤི་གི་ན་ད་དེ་ཆོས། རྟེན་འབྲེལ་ལ་བདེ་འགྲོ་དགོས་ཚུལ་མེད་ཕྱིར། རྟེན་འབྲེལ་ལ་བདེ་འགྲོ་དགོས་ཚུལ་མེད་པའི་ཕྱིར་ཟེར་ཏེ། བདེ་འགྲོ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཆོས་ག་རེ་ཡིན། བདེ་འགྲོ་ལ་རྟེན་འབྲེལ་དགོས་ཚུལ་མེད་པའི་ཕྱིར་ཞུ་བ། དེ་འདྲའི་གི་རྗེས་ཁྱབ་སྒྲུབ་གསུངས་ས་གི་ཚིག་གི་བརྗོད་རོགས། དེ་གི་ག་རེ་བདེ་འགྲོ་ལ་རྟེན་འབྲེལ་དགོས་ཚུལ་དེ་ག་རེ་རེད། དཔེར་ན་ང་ཚོ་དེ་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྟེང་དུ་བདེ་འགྲོ་ལ་རྟེན་འབྲེལ་དགོས་ཚུལ་དེ་རེད། ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྟེང་དུ་ཡ་བདེ་འགྲོ་ལ་རྟེན་འབྲེལ་དགོས་ཚུལ། ཁྱབ་པ་མ་བྱུང་། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་གྱི་སྟེང་དུ་རྟེན་བདེ་འགྲོ་དང་རྟེན་འབྲེལ་གྱི་དུས་མེད་པ། དེ་ནི་ལྟོ། ལྟོ་བ་དང་འདུག། ལོ་ལ་ཀུན་གྱི་ཤུགས་ཀྱི་ན་ད་དེ་ཆོས། ཅི་ཕྱིར། ལྟོ་བ་ཐལ། ཅི་ཕྱིར། རྟགས་མ་གྲུབ། ཡ་ཚར། ཅི་ཕྱིར། ཅི་ཕྱིར། ལྟོ་བ་དང་ཅི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་ཡང་ན་མུ་ལ་བྱིའི་གཟུགས་བརྙན་གྱི་སྟེང་དུ། དེ་ནི་དེ་མེད་པ་རྟོགས་སོང་ན། མུ་ལ་བྱིའི་གཟུགས་བརྙན་དེ་མེད་པ་ཆ། ཆ་ཐ། དེའི་སྟེང་དུ། དེ་ལ་རྟེན་འབྲེལ་གྱི་དེ་མེད་པ་གོ་སོང་ན། མུ་ལ་བྱིའི་གཟུགས་བརྙན་དེ་མ་ཡིན་པ་རྟོགས་པ། ཁྱབ་པ་མ་བྱུང་དེ་རྟོགས་གི། ཆ། ཡང་ན་མུ་ལ་བྱིའི་གཟུགས་བརྙན་དེ་མ་ཡིན་པ་རྟོགས་ན། མུ་ལ་བྱིའི་གཟུགས་བརྙན་ཡོད་པ་མ་ཆ། ཆ། དེ་ཆོས།